ཨོ་དེ་འབྲུག་པའི་སློབ་ཕྲུག་དང་ཕ་མ་རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཁ་སང་བདུན་ཕྲག་དེ་ལ་ང་ཚོ་ག་རེ། ཨ་ནི་སློབ་ཚན་འདི་ཨལ་ཇེ་བྲ་སྦྱངས་པ་རེད། ང་ཚོ་ཁ་སང་མཚམས་མེད་ཙང་ད་རེས་མུ་མཐུད་འགྲོ་གི་ཡིན། བྱས་ཙང་འདི་སྔོན་ལ་ང་ཚོ་ཏོག་ཙམ་བསྐྱར་སྦྱོང་བྱས། འདི་ནས་ང་ཚོ་འགྲོ་གི་ཡིན། Okay, topic. We'll continue with algebra. Oh, before we do the new topics, we'll revise what we learned a week before. So འདི་ནང་ལོགས་ནས་we learned algebra. Algebra བོད་སྐད་ནང་ཕྱིན་པ་ན་ཚབ་རྩིས་ལ་སླེབས་འགྲོ་ད། And in this topic we learned a literal number. So literal number འདི་ངས་ཕར་ཏོག་ཙམ་revise བྱས། འདི་ནས་ང་topic གཞན་པ་འགྲོ་ཡིན། དེ་literal number ལབ་དུས་ང་ཚོ་ཡི་གེ་གི་ཨང་ཀི་ལབ། དེ་ཡི་གེ་ཨང་ཀི་དེ་ག་པར་བེད་སྤྱོད་གཏང་གི་རེད། དེ་བདུན་ཕྲག་སྔོན་མ་དང་ང་ཚོ་ཁ་བྱང་རེད། Unknown མ་ཤེས་ཡ་དེ་འདྲ་ཡིན་ན་མགོ་མ་ཚོས་དེ་འདྲ་ཡིན་པ་ན་ང་ཚོ་འདི་ཚོ་ལ་ཨ་ནི་literal number། དཔེར་ན་example ང་ཚོ་ངས་འདུག་སྟེར། ང་ཚོ་དམའ་རིམ་སྦྱང་རྒྱུ་དེ་འདྲ། Okay དེ་འདྲ་སྟེར། འགའ་ཤས་ང་ཚོ་ག་རེ་གྲུ་བཞི་ཁ་སྐོང་སོང་ལ་གྲུ་བཞི་དེ་འདྲ་སུ་ཤེས། ད་འདི་ཚོ་unknown འདི་ཚོ་མ་ཤེས་འདི་ཚོ་བྲིས་ལས་སླ་པོ་ཡོང་བ་ཞིག་ང་ཚོ་ག་རེ་variable བེད་སྤྱོད་བཏང་བ་རེད། Literal number བེད་སྤྱོད་བཏང་བ་རེད། Sorry དེ་literal number བར་སྟོང་འདིའི་ཚབ་ལ་ངས་x བྱས་ན་x plus 7 equals to 35། གྲུ་བཞི་འདིའི་ཚབ་ལ་ང་ཚོ་བེད་སྤྱོད་བཏང་ན་ངས་y བེད་སྤྱོད་བཏང་y minus 10 equals to 39། Okay བྱས་ཙང་unknown འདི་ཚོ་ལ་ང་ཚོ་ག་རེ་literal number བེད་སྤྱོད་བཏང་བ་རེད་ཟེར། ད་ད་ག་ནང་བཞིན་ང་ཚོ་གི་ཅིག་འགྱུར་བ་མང་པོ་འགྲོ་གི་འདུག་ན། Number value འགྱུར་བ་ཐེབས་འགྲོ་གི་འདུག་ན། Value འགྱུར་བ་ཐེབས་པའི་དེ་ལ་ག་རེ་ཨང་ཀི་ག་རེ་ག་རེ་གི་འགྱུར་བ་ཐེབས་འདུག་དཔེར་ན་ཆ་བཞག་ང་ཚོ་འདི་སྤྲད། ཁ་སང་ང་ཚོ་ཙག་སྒྲ་གི་འགྲོ་སྟངས་ཤིག་སྤྲད་རེད། ཡི་གེའི་འགྲོ་སྟངས་སྤྲད་རེད། ད་ག་ནང་བཞིན་ཨང་ཀིའི་འགྲོ་སྟངས་སྤྲད། དཔེར་ན་ཆ་བཞག་ན་ངས་འདུག་སྤྲད་ན། 4 plus 2, 4 plus 3 and 4 plus 4 འདུག་སྤྲད་ཀྱི་འདུག་ན། Okay ད་འདི་པར་འགྱུར་བ་ཐེབས་མི་འདུག་འདི་པར་འགྱུར་བ་མ་ཐེབས་དེ་ལ་འགྱུར་བ་མ་ཐེབས་ནས་རང་འཇགས་བསྡད་མཁན་གནས་བསྡད་མཁན་དེ་ལ་ཁོ་ལ་constant ལབ་འདུག་དེ་འདི་པར་དེ་ལ་ང་ཚོ་ག་རེ་constant། Okay. A value that does not change, remain fixed ཡིན་པ་དེ་ལ་constant བྱས། And over here, value changes. A value change བྱེད་པ་དེ་ལ་དཔག་པའི་གི་ང་ཚོ་answer ལོགས་ཀ་ལོགས་ཀ་སླེབས་འདུག་ལན། We get 5, okay, 6, 7, we get 8. So value change བྱེད་དུས་པ་answer changes. ཁོ་change བྱེད་འདུག Okay. So this part དེ་ལ་ང་ཚོ་ག་རེ་རེད། ཨ་ནི་variable འགྱུར་བ་ཐེབས་མཁན་དེ་ལ་variable རེད། ད་variable འགྱུར་བ་ཐེབས་རྒྱུ་དེ་ཚོ་variable ག་མདོར་བསྡུས་ག་འདྲ་བྲིས་རེད་ན། Constant འདི་ཁོ་རང་ཚོས་བྲིས་རེད། Okay ད་འདིའི་ཚབ་ལ་variable འགྱུར་བ་ཐེབས་རྒྱུ་དེ་ལ་ངས་ཡི་གེ་ག་རེ་བཞག་ནས་འགྲིག་ག Let's say example we get write n, 4 plus n བྲིས་རེད། Where n is a number, either 1, 2, 3, 4, 5, 6, 7 ག་རེ་ཡིན་པ་ནས་number ག་རེ་གཅིག་རེད་ལབ་པ་དེ་n དེ། So this n is not fixed, it's changeable. Changeable ཡིན་ཙང་དེ་ལ་ང་ཚོ་ག་རེ་འགྱུར་བ་ཐེབས་མཁན་དེ་ལ་denoted by a variables. Variable ལབ་སྟངས་དེ། ད་ཡི་གེ་ཨང་ཀི་དང་ཡི་གེ་མཉམ་དུ་འགྲོ་སྟངས་འདི་གི་འགྲོ་སྟངས་དེ་ལ་ག་རེ། We call it algebra. དེ་algebra expression, algebra ཤེས་འདུག་ཙམ་པ་algebra འདི་ནང་ལོགས་ནས་ང་ཚོ་འདྲ་མི་འདྲ་ཤེས་པ་རེད། Pattern མང་པོ་ཞིག་ང་ཚོ་མདོར་བསྡུས་སུ་ན་ཤེས་པ་བྱས། We can learn in mathematics. སྦྱངས་པ་ང་ཚོ་ཡི་གེ་བྲིས་སྟངས་དེ་སྦྱངས་པ་ཡི་གེ་བྲིས་སྟངས་དེ་སྦྱངས་པ་རེད། ད་ནང་བཞིན་ང་ཚོ་གི་ང་ཚོ་དམའ་རིམ་ལ་ད་ལྟ་ང་ཚོ་དྲུག་པ་བར་དུ་ལོན་པ་ང་ཚོ་འཛིན་གྲྭ་ལྔ་པ་འདུག་ལ་རྒྱ་ཁྱོན། གྲུ་བཞི་ནར་མོ་རྒྱ་ཁྱོན། གྲུ་བཞི་ཁ་གང་མའི་རྒྱ་ཁྱོན་དང་མཐའ་འཁོར་རིང་ཚད་དེ་སྦྱངས་ལ། We learn area of rectangle, perimeter rectangle, area of square and perimeter of square. And all this comes at this part. Algebra expression འདི་ནས་བྱས་ནས་we can write shortcut formulas. ཡང་དཔེ་for example ངས་འདུག་སྟེ་ན། Rectangle འདྲ་ཞིག་བྱས་པ་ནི། Let's say over here 4 unit and okay, 2 unit. Okay, འདུག་སེ་ད་གྲུ་བཞི་ག་ཚོད་འདུག་པའི་ལྟ་ཡ་དེ་ལ་we are finding areas. So we have square part ག་ཚོད་དེ་small part དེ་1, with 2, 3, 4, 5, 6, 7 and 8 འདུག So area of this given red rectangle is 8 square units here. 8 ག་འདྲ་སླེབས་ཡོད་shortcut ཕྱིན་པ་ན་ང་ཚོ་4 times 2, 2, so 2 times 4 མ་འགྲུབ་ཕྱིན་ན། ང་ཚོ་8 རེད་འདུག་ད་ཁོ་value འདི་2 དང་4 འདི་fix རེད། དེ་rectangle ཆེ་ཆུང་འདྲ་མི་འདྲ་སླེབས་ར། Rectangle ཆེ་ཆུང་འདྲ་མི་འདྲ་པ་འདི་རེད། དེ་ལ་ང་ཚོ་ག་ལབ་རེད། We call it length. Length ལབ་འདི་ལ་breadth ལབ། Shortcut ང་breadth གི་first letter B ཡིན་ཙང་breadth རེད། Width གི་ན་first letter W ཡིན་ཙང་W བྲིས་དགོས་རེད། Length གི་first letter དེ་ ཨེལ་ཡིན་ཙང་ང་ཚོ་ཨེལ་བཞག་པ་རེད་ད། So you can write as length times breadth is equal to area. So length and breadth are variables. ཁོ་རང་གི་གྲུ་བཞི་འདི་འདྲ་མ་འདྲ་ཆེ་ཆུང་འདྲ་མ་འདྲ་སླེབས་དུས་ཙམ་པ་ནས་ལེན་ཐི་འགྱུར་བ་ཐེབས་འགྲོ་གི་རེད། བྷི་རེ་ཐི་འགྱུར་བ་ཐེབས་འགྲོ་གི་རེད། ཡིན་ནའི་ཨེ་རི་ཡ་ཟེར་སྟངས་འདི་ལ་ལེན་ཐི་དང་བྷི་རེ་ཐི་མ་འགྲིག་ལ་བྱས་ན་ང་ཚོ་ཨེ་རི་ཡ་རག་གི་འདུག་པེ་རི་མི་ཊར་ཆ་བཞག་ན། པེ་རི་མི་ཊར་མིན་ན་མཐའ་འཁོར་ཡིན་ཟེར་འདུག་སྤྲོ་ར་དེ་ངས་འདུག་ཕྱིན་སོང་། I get length. འདི་ནས་ཡར་འཛེགས་སོང་ཡིན་དེ། I get breadth. ཨོ་འདི་ནས་ཚུར་ཡོང་སོང་། I got length. And we move down. Plus breadth. This layer. So we have 2L plus 2B. ཨོ་འདུག་ཤ་འདི། All what which is common? 2. ད་འདི་དྲུག་པ་འདི་དཀའ་ལས་ཁག་པོ་ཡིན་འགྲོ། ཀོ་མོན་དེ་ཡིན་ལེ། ཡིན་ད་ངས་འདུག་བྲིས་བཞག་ཁྱོད་ཚོ་མ་ནི་མ་སྦྱར། 2 bracket L plus B ལ་སྦྱར། ར་དེ་དེ་a perimeter of rectangle. This is perimeter. Perimeter of rectangle. Okay. ད་དེ་འདྲ area and perimeter ཟེར་ན་འདི་ནས་ང་ཚོ་ཨེལ་ཇེ་བྲ་ཨེགས་པེ་ཤན་འདི་སྦྱང་། ཨེལ་ཇེ་བྲ་སྦྱང་ཡིན་ཙང་ཨེལ་ཇེ་བྲ་ནས་ད་ང་ཚོ་ཤོར་ཀཊ་ཕོར་མུ་ལ་འདི་སྟོན་སྟངས་དེ་ང་ཚོ་འདི་ནས་ཤེས་པ་རེད། ད་ཨེལ་ཇེ་བྲ་འདི་ནས་ང་ཚོ་ཨའི་ཌི་ཡ་གསར་པ་ཞིག་རག་པ་རེད། ཨོ་ཁེ། ད་འདི་ནས་ང་ཚོས་we read matchstick pattern. Matchstick pattern ང་ཚོ་སྦྱར་བ་རེད། ལེ་ཊར་ཀེ་བཟོ་སྟངས་དང་ལེ་ཊར་ཨེལ་བཟོ་སྟངས་ལེ་ཊར་ཨེམ་བཟོ་སྟངས་སྦྱང་ཡིན་པ། ཨོ་ཁེ། འདི་ནས་ཡར་ཕྱིན་གྲངས་ཀ་ག་ཚོད་ནས་གཅིག་བར་དུ་ཕྱིན་པ་ན་ག་རེ་སླེབས་རེད་ལབ་ཡིན་ནས། ཨོ་ཁེ། ད་གྲངས་ཀ་ཨེན་ཡིན་པ་ན་འདི་ག་རེ་སླེབས་དེ། ཨོ་ད་འདི་ནས་ང་ཚོ་ག་རེ་རུལ་སི་ལ་ལེ་or formulas ལ་སྦྱང་བ་ད། ཨོ་ཁེ། ད་རུལ་སི་ཕོར་མུ་ལ་ཤེས་ཚར་བ་ཅིག་ང་ཚོ་ཨི་ཀུ་ཨེ་ཤན་སོལ་བྱེད་དུ་སྦྱང་བ་རེད། ཨི་ཀུ་ཨེ་ཤན་ནང་ལོགས་ནས་སོ་ལུ་ཤན་ཚོ་དང་སྦྱང་བ་དང་ཡིན། དེ་ངས་དུས་ར་ཡིན་པ་ན། སོ་ལུ་ཤན་ཚོ་དང་དེ་ལ་སོ་ལུ་ཤན་ལ་འདུན་པ་ག་རེ། Left hand side and right hand side གཉིས་ཀ་གཅིག་པ་ཡིན་པའི་ཝེ་ལུ་སྟོན། X variable X ནས་Y ནས་འདི་གི་ཚབ་ལ་ཨང་ཀི་བླུགས་ནས། Left hand side and right hand side གཅིག་པ་རང་ངེས་དེ་ལ་སོ་ལུ་ཤན་ལབ་འགྲོ་རེད་ཟེར། སོ་ལུ་ཤན་ཚོ་དང་འདི་གཏིང་ཟབ་མགྱོགས་བཅོས་འདི་will you learn in class 7 ར། ད་ལྟ་ང་ཚོ་ will do trial and error method སྦྱང་། Trial and error method སྦྱང་གི་ད་ང་ཚོ་སོ་ལུ་ཤན་ཉི་མའི་ཚེ་དང་སྦྱར། ཨེག་ཛམ་པལ་ངས་འདུག་སྟེ་ན། Last week འདི་ལ་ཉི་མ་དེ་འདི་ནི་ will do ང་ཚོ་ལྷ་དེ་ཨེགས་པེ་ཤན་ལྷ་ད། ཨོ་ཁེ། སོ་ལུ་ཤན་ཉི་མའི་གི་བདུན་ཕྲག་སྔོན་མ་ཡག་པོ་མ་ཤེས་འདི་ད་ལྟ་ཡག་པོ་བལྟ། སོ་ལུ་ཤན་ལ་འདུན་པ་ག་རེ་ན། ཨོ་དེ་ satisfy the equation. Equation འདི་ཨི་ཀུལ་ནས་སླེབས་འདུག་ཨི་ཀུལ་ནས་ཚུར་སླེབས། དེ་ཨི་ཀུ་ཨེ་ཤན་དེ་ཨེལ་ལ་ཨི་ཀུལ་སླེབས། So we get left hand side དང་ right hand side or equal to མདུན་དང་ equal to རྒྱབ་གཉིས་དེ་གཅིག་པ་ཡིན་པ་སྟོན་ཏེ་ཨི་ཀུ་ཨེ་ཤན་སླེབས་འགྲོ། དེ་ནས་ཨི་ཀུ་ཨེ་ཤན་ལ་མཚུངས་རྟགས་ག་སླེབས་རེད། སའིན་འདི་སླེབས་འགྲོ་ད། ཨོ་ཁེ། ད་སོ་ལུ་ཤན་འགྲོ་དེ་མིན་ཨེག་ཛམ་པལ་ངས་འདུག་ཟེར་ན། ཨོ་3 plus X is equal to 10. དེ་ན་ང་ཚོ་གི་ཊེ་བལ་ཕོམ་ནང་སྦྱང་རེད། ཨོ་ཊེ་བལ་ཕོམ་སྦྱང་རྒྱུ་དེ་མ་ག་རེ་བྱས། སོ་ལུ་ཤན་ཚན་ find the solution of this expression ལབ་ན། ཁྱེད་ཚོ་ཊེ་བལ་བྲིས་ནི་འགྲིག་རེད། ཨོ་ཊེ་བལ་མ་བྲིས་འགྲིག་ད་ངས་གང་ཚོ་ཤུགས་ཆེ་གང་ཚོ་ཊེ་བལ་སྦྱང་ད་ངས་ཊེ་བལ་ནང་འགྲོ་ད། འདུག་སེ་ལེ། Over here, variable X རེད་དོ། So value X. You write X over here. Left hand side ག་རེ་འདུག 3 plus X. You write 3 plus X. ཨོ་3 plus X གི་ཝེ་ལུ་ག་ཚོད་སླེབས་ཀྱི་འདུག་ལྟ་བ་རེད། ཝེ་ལུ་10་ག་ཚོད་སླེབས་ཀྱི་འདུག་ལྟ་བ་རེད། དེ་ནས་X ལ་1་བླུགས་ན། X ལ་1་བླུགས། 3 plus 1 equals to 4. X ལ་2་བླུགས་ན། 3 plus 2 is equal to 5. X ལ་5་བླུགས་ན། 3 plus 5 equals to 8. X ལ་6་བླུགས་ན། 3 plus 6 equals to 9. Okay. 7་བླུགས་ན། X་7་བླུགས་ན། X ལ་7་བླུགས་ན། You get 3 plus 7 equals to 10. Okay. 8་བླུགས་ན། 3 plus 8 equals to 11. འདུག་སེ་སོ། Okay. ད་ང་left right hand side ལ་ཝེ་ལུ་ག་ཚོད་འདུག right hand side ལ་ཝེ་ལུ་10་འདུག་ཨོ་ད་ང་X འདི་ན་X plus 3 འདི་གི་ཝེ་ལུ་སྡོམ་ཐོབ་དེ་ག་ཚོད་སླེབས་ད། ད་10་ག་བ་འདུག 10་དེ་འདུག་ཨོ་10་ག་ཚོད་སླེབས་ཏེ། X ཝེ་ལུ་7་བླུགས་པ་ན་ང་10་རག་གི་འདུག་ཡིན་དུས་ཙམ་པ་ནི་ཝེ་རི་བལ་གི་ཨན་སར་ག་རེ། X དེ་7་ཆགས། ཝེ་རི་བལ་X དེ་ཚབ་ལ་7་བླུགས་ན་ང་ཨན་སར་ left hand side དང་ right hand side གཅིག་པ་རག་གི་འདུག་བྱས་ཙང་སོ་ལུ་ཤན་ག་རེ། X དེ་ལ་7་སླེབས་དགོས་འདུག x equals to 7. ཨོ་དེ་ལ་ཨ་ནི་སོ་ལུ་ཤན་འགྲིག་རེད། ཨོ་ཀེ། སོ་ལུ་ཤན་འགྲིག་རེད། ཁ་སང་ང་ཚོ་སིམ་པལ་སྦྱངས་རེད། ཨོ་ད་དེ་རིང་ངེད་ཀྱི་མལ་ཊི་པི་ལི་ཀེ་ཤན་ཌི་བི་ཤན་གྱི་འགྲོ་ད་དཔེར་ཆ་བཞག་ན་ངས་འདུག་ཟེར་ན། 20. 4x is equal to 20 འདུག་ཟེར་ན། ད་ངས་ཐིག་འདི་ག་དུས་ཆགས་ས་ཁྱེར་ཡ་མ་ད་ངས་འདུག་ཧོ་ཧོ་ཧོ། ཨོ་ག་དུ་ཝེ་རི་བལ་ག་དུ། x རེད་ད། You write x over here. Okay, left hand side ལ་ག་དུ། We get 4x. Okay. ད་x ཚབ་ལ་ག་རེ། 4x དེ་ད་ག་ལ་བར་ན། 4 multiply by x དེ་ལ་བར་ད། x ཚབ་ཝེ་ལུ་དེ་ད་4་multiply བྱས། དེ་ད་4་ཚབ་x ཚབ་1་བླུགས་ན། You multiply 4 multiply by 1, you get 4. Or if you to put 2, 4 multiply by 2, 4 2s are 8. If you put 3, x of་3, we multiply 4 multiply by 3 will be equals to 12. If you put 4, 4 times 4 equals to 16. If you put 5, 4 times 5 equals to 20. ཨོ་ད་ང་ག་ཚོད་20་དེ་འདུག་ཨ། དེ་ད་20་གཅིག་པ་ཆགས་སོང་ཨ། ཨོ་གཅིག་པ་ཡིན་དུས་ཝེ་ལུ་ག་ཚོད་གཅིག་པ་ཆགས་སོང་། ཝེ་ལུ་x ཚབ་ལ་5་བླུགས་ན་གཅིག་པ་ཆགས་སོང་ཨ། So 5 is the solution. Okay. ད་value can be negative level ཡོང་སྲིད་རེད། positive ལེན་པ་ཡོང་སྲིད་རེད་ད། དེ་ང་ཚོ་ཨིན་ཊི་ཇར་སྦྱངས་སོང་དུས་པ་ནི་ད་negative ལེན་ལས་སླ་པོ་ཆགས་འགྲོ་གི་རེད། ཨོ་ཀེ། ད་ད་ལྟ་འདིའི་མེ་ཐོཌ་དེ་ག་རེ་ནས། Trial and error method རེད། མེ་ཐོཌ་ག་རེ། ག་ད་ང་ཚོ་རེ་བ་ཞིག་གི་དེ་ག་ད་སྦྱང་རྒྱུ་དེ། Error method. Trial and error method. གཅིག་འདི་རེད་དེ་ཊྲའི་བྱེད་དགོས་ད། འདི་ནོར་ཤག་གཉིས་པ་དེ་བླུགས། གཉིས་པ་དེ་རེད་མི་འདུག་གསུམ་པ་དེ་བླུགས། གསུམ་པ་དེ་རེད་མི་འདུག་བཞི་བླུགས། བཞི་དེ་རེད་མི་འདུག་ལྔ་བླུགས། ད་བཞི་ནི་སླེབས་སོང་ད་ལེ། འོ་འདི་ལ་ག་རེ། Trial and error method ལེ། ནོར་ཤག་འདི་ཊྲའི་བྱེད། འདི་ནས་ལེན་མ་སོང་། དེ་བྱེད། དེ་ལེན་མ་སོང་། ད་དེ་བྱེད། དེ་ལེན་མ་སོང་། ད་ལ་ཐེབས་ཆག་ཅིག་སླེབས་སོང་ལེ་ད། འོ་འདི་ག་ཚོ་ག་རེ། སྡུག་རུས་རྒྱབ་ལ་ཨང་རྩིས་ཤེས་པ་ལ་ང་ཚོ་སྡུག་རུས་རྒྱག་གི་རྒྱག་གི་འགྲོ་བ་ད་ལབ་ས་ལས་མ་སླེབས་པ་ནས་གིབ་ཨབ་མ་བྱེད། ཨོ་ཁེ། ད་གལ་སྲིད་ངས་འདུག་སེ་བྲིས་ན། ཨང་ཀི་ཆེན་པོ་ཞུ་ས། Okay, negative 11. X minus this is equal negative 11, or we can write as negative 3, so that's less. So I like this as 3. ད་ངས་འདུག་སེ་གི། ད་variable x equal to ཡོང་བ་རྟག་པར་x ཡིན་ན་ངས་I'll write a, so I'll write a ཟེར་གྱི་ད། A minus 7. དེ་a minus 7, we have variable a. So the a right over here, write a over here. Left hand side ལ་we have a minus 7. Now you put values as in place of variable a. དེ་ནས་I'll try to put 1. 0་བླུགས་ན། 0་བླུགས་ན་0 minus 7. Integer ཤིང་རང་ཡོང་དུས་ད་0 minus 7. Okay, sign ལོག་ཡོང་དུས་0 minus 7 will be equals to negative 7. So write negative 7. Or if I put 1. 1 ལ། Okay, 1 minus 7, which is equal to negative number ཆེ་ར་negative 3, sign ལོག་ན་10. You get 6, negative 6. So ཨང་ཀི་ཆེན་པོ་ཞུ་ཡང་I'll write negative 7 ད་དེ། Negative sign སོང་ན། Okay, if you put 3 to negative 4. X will, a will་3་བླུགས་དུས་ང་ཚོ་negative 4་རག་སོང་། So if you put 4 ན་4 minus 7, which is equal to negative 3. ང་དགོས་ཏག་ཏག་negative 3, ང་དགོས་ཏག་ཏག་negative 3་དེ་རག་སོང་ཨ། ག་དུས་རག་སོང་། A གི་value་4་བླུགས་པའི་སྐབས་སུ་ང་ཚོ་ཏག་ཏག་རག་གི་འདུག་དེ་ལ་left hand side དང་right hand side གཅིག་པ་རག་ཡ་ལ་ང་A གི་value་ག་ཚོད་བླུགས་འདུག 4་བླུགས་འདུག So A value་4་དེ་ལ་solution རེད་ད། A value 4 is the solution. ཨོ་འདི་བར་དུ་ང་ཚོ་ག་ད་བདུན་ཕྲག་སྔོན་མ་དེ་སྦྱངས་ཚར་ར། ད་འདི་ནས་ངས་expression འབྲི་གི་ར། Expression འདི་ནང་ལོགས་ནས་ངས་དང་པོ་ད་arithmetical expression འབྲི་གི་ད། ཨོ་mathematical expression ལ་བྱས། འདི་ནས་arithmetic ནས་algebra ཚུར་འགྲོ། ཨོ་ངས་མགྱོགས་པོ་མགྱོགས་པོ་མགྱོགས་པོ་གསུང་གི་ད་གལ་ཡོད་མ། ཁྱོད་ཚོ་རྗེས་ལ་ག་ལེ་ག་ལེ་ག་ལེ་གོ་ནས་གོ་ནས་གོ་ནས་ལྟ་ཆོག་གི་ར། མ་ཤེས་པ་ཡིན་ན་ར་ཤེས་ཡ་མ་ར་ནི་གལ་ཡོད་མ་རེད། Okay, ད་ངས་we'll do it expression. Expression སྟོན་པར་ད་ལྟ་ང་ཚོ་གི་mathematical expression འདི་ནང་ལོགས་ནས་arithmetical expression འགྲོ་གི་ད། Arithmetical expression འགྲོ་བ་ལ་ཨང་རྩིས་ལ་ང་ཚོ་ཕྱིན་པ་ན་ག་རེ། Four fundamental operation འདི་མ་ཤེས་འགྲོ་ས་ཡོད་མ་རེད། ག་རེ་གསར་པ་སྦྱངས་སོང་ནའི་འདི་ཚོ་འགྲོ་ཡ་རེད། དཔེར་ན་ཆ་བཞག་ན་ཁྱོད་ཚོ་གི་འཛིན་གྲྭ་དམའ་རིམ་ལ་ཕྱིན་པ་ཞིག་ན་ག་རེ་སྦྱངས་རེད། Whole number སྦྱངས་པ་རེད། དང་པོ་དང་གྲངས་ཀ་1་དང་སྦྱངས། གྲངས་ཀ་1་ནི་སྔོན་འགྲོ་འགྲོ་བ་བཞིན་གྲངས་ཀ་1་ནི་10་བར་སྦྱང་མཁན་དེ་རེད། 1་ནི་100་བར་ཡོང་སྲིད་རེད། ར་བྱེད་སྒོ་ལམ་ནས། འོ་དེ་ལ་སྡོམ་རྩིས་འཐེན་རྩིས་སྒྱུར་རྩིས་བགོ་རྩིས་སྦྱང་བ་རེད། འཛིན་གྲྭ་དང་པོ་ལ་དུས་པ་ང་ཚོ་ནམ་བར་ཀློག་སྟངས་དང་བྲིས་སྟངས་དེ་སྦྱང་བ་རེད། ཡང་ད་ག་ནང་བཞིན་སྡོམ་རྩིས་འཐེན་རྩིས་སྒྱུར་རྩིས་བགོ་རྩིས་རེད། འཛིན་གྲྭ་གསུམ་པ་ལ་དུས་ཙམ་པ་ནི་ད་རེད། བགྲང་བྱ་ངོ་སྤྲོད་ཏོག་ཙམ་བྱེད་ཀྱི་རེད། སིལ་གྲངས་ངོ་སྤྲོད་ཏོག་ཙམ་བྱེད་ཀྱི་རེད། འཛིན་གྲྭ་བཞི་པ་ལ་བགྲང་བྱ་དང་སིལ་གྲངས་སྡོམ་རྩིས་འཐེན་རྩིས་སྦྱང་བ་རེད། ཨོ་ཁེ། ད་ག་ནང་བཞིན་འཛིན་གྲྭ་ལྔ་པ་ལ་སྒྱུར་རྩིས་བགོ་རྩིས་སྦྱང་བ་རེད། ད་གྲངས་ཀ་ཆེན་པོ་ཞེ་པོ་དེ་སྦྱང་བ་རེད། འཛིན་གྲྭ་བཞི་པ་ལྔ་པ་ལ་བུམ་དུང་འཁྱིལ་པ་སྦྱང་བ་རེད། དུང་འཁྱིལ་པ་སྡོམ་རྩིས་འཐེན་རྩིས་སྒྱུར་རྩིས་བགོ་རྩིས་སྦྱང་བ་རེད་ཁྱོད་ཚོ་དེ། ད་ག་ནང་བཞིན་ང་ཚོ་དྲུག་པ་ཆ་བཞག་ན་we learn integers. Integers ནང་ལོགས་ལ་ཡང་སྡོམ་རྩིས་འཐེན་རྩིས་སྒྱུར་རྩིས་བགོ་རྩིས་སྦྱང་ར། ད་ང་ཚོ་ད་ལྟ་topic གཉིས་པ་དེ་algebra འགོ་ཚུགས་ར། Algebra ལ་ཡང་སྡོམ་རྩིས་འཐེན་རྩིས་སྒྱུར་རྩིས་བགོ་རྩིས་བྱས་ད་སྡོམ་རྩིས་འཐེན་རྩིས་སྒྱུར་རྩིས་བགོ་རྩིས་དེ་ཚོ་ཕྱི་ནས་མར་ཐར་ཡ་སྐད་ཡོད་མ་རེད། འཛིན་གྲྭ་བདུན་པ་ལ་འཛིན་པ་ཁྱོད་ཚོས་སློབ་ཚན་གསར་པ་rational number སྦྱང་གི་རེད། Rational number ལ་སྡོམ་རྩིས་འཐེན་རྩིས་སྒྱུར་རྩིས་བགོ་རྩིས་སྦྱང་དགོས་རེད། འཛིན་གྲྭ་བརྒྱད་པ་ལ་འཛིན་པ་ནི་ཡང་དུ་སོ་རེད། འཛིན་གྲྭ་དགུ་པ་ལ་སོང་ན་real number སྦྱང་དགོས། Real number ལ་ནི་rational number, irrational number ཅིག་རྩ་བ་སྦྱང་དགོས་ར། དེ་ལ་ཡང་སྡོམ་རྩིས་འཐེན་རྩིས་སྒྱུར་རྩིས་བགོ་རྩིས་སྦྱང་དགོས་ར། འཛིན་གྲྭ་11་ལ་དུས་complex number གསར་པ་introduce བྱས་རེད། Complex number གསར་པ་དེ་introduce བྱས། Complex number ལ་ཡང་སྡོམ་རྩིས་འཐེན་རྩིས་སྒྱུར་རྩིས་བགོ་རྩིས། དེ་ད་ང་ཚོ་སྡོམ་རྩིས་འཐེན་རྩིས་སྒྱུར་རྩིས་བགོ་རྩིས་ནི་མར་ཐར་ཡ་ཡོད་མ་རེད། ཡིན་དུས་ཙམ་པ་ནས་ད་ང་expression དང་པོ་དེ་arithmetic expression ཕྱིན་པ་ན། ཨ་ནི་operation ག་རེ་ད་ག་རེ་ད། ཨོ་ཁེ། ད་དེ་ལ་ག་རེ་འདུག་operation sign ག་རེ་འདུག Four fundamental operation sign ག་རེ་འདུག་ཨོ་སྡོམ་རྩིས་འདུག So right, addition བྲིས་ད། ཨོ་ཁེ། Arithmetic sign དེ་ཤེས་པ་བྱེད་ཨ། ད་གལ་སྲིད་ངས་འདུག་ཟེར་ན། ཨོ་དེ་ང་ག་འཐེན་གྱི་འདུག་ཨ། འཐེན་ཟེར་ག་རེ། Subtraction. ཨོ་ཁེ། ད་གལ་སྲིད་ངས་འདུག་ཟེར་ན། ཨོ་ཁེ། ད་དེ་ག་རེ་འདུག་འདི་བར་sign འདི་ག་རེ། Operation sign འདི་multiplication འདུག So གལ་སྲིད་ངས་འདུག་ཟེར་ན། ཨོ་འདི་རྟགས་དེ་ག་རེ། བགོ་རྩིས་རྟགས་རེད་བ། ཨོ་ཁེ། We get division. ཨོ་ཁེ། Division operation འདི་sign འདི་རེད། ཨོ་ཁེ། ད་ང་ཚོའི་གི་དེ་algebra expression ཚབ་ལ་ང་ནམ་བར་གང་བྱུང་ད་ནམ་བར་ཚབ་ལ་ང་ཡི་གེ་བློ་འབྲི་དགོས་རེད་ཟེར་ལ། ད་སྐབས་འགར་ང་ཚོ་operation བཞི་མཉམ་དུ་combine བྱེད་སྲིད་རེད་ར། ཨ་ནི་operation དཔེར་ན་ཆ་ངས་འདུག་ཟེར་ན། འདུག་ཟེར་ན། ད་ང་fundamental operation བཞི་ནང་ལ་ག་རེ་འདུག་དེ་ལ་སྡོམ་རྩིས་འདུག་དེ་ལ་སྒྱུར་རྩིས་འདུག Addition and multiplication. ཡང་མིན་ན་ཁྱེད་ཚོས་ག་འདུག་ཞིག་multiplication ཁོ་སྔ་ཕྱི་ཤོར་ན་ཁྱད་ཡོད་མ་བྲིས་ལ། And addition. Multiplication and addition འདུག་ཟེར། ད་ངེད་ཀྱིས་ཨོ་འདི་དོན་དག་ག་arithmetic ད་ང་algebra ཚུར་སྤར་བས་ན། ཨོ་ཁེ། ན་value གི་ཚབ་ལ་ངས་ཡི་གེ་བླུགས་ད་རེད། དཔེ་ཆ་ཞིག་ངས་འདུག་ཟེར་ན། ཡི་གེ་བླུགས་ན། དེ་དཀྱིལ་མ་sign ག་རེ་འདུག Plus རེད་དོ། So addition བྲིས་ཏེ། Operation ག་རེ་འགྲོ་གི་རེད། Addition operation བྲིས་ཤག་ཨོ་ད་ངས་འདུག་ཟེར་ན། 3y ལ་བསྟུན་པ་3་དང་y གཉིས་བར་ལ་sign མེད་དུས་ཙམ་པ་དོན་དག་ག་རེ་སྟོན་གྱི་རེད། Multiplication sign སྟོན་གྱི་རེད། ད་འདིའི་དོན་དག་means 3 multiplied by y. ད་ང་operation sign ག་རེ་འདུག་གལ་སྲིད་ངས་འདུག་ཟེར་ན། 4x minus y བྲིས་ན། དེ་པར་རེ་རེ་ད། པར་དེ་ལྟ་ན་ག་རེ་འདུག་དོན་དག་ག་རེ་ལབ་དགོས་རེད་ཟེར་ངས། དེ་ངས་བལྟས་སོ་དེ། དེ་ལ་3y དོན་དག་ག་རེ་ཟེར་ན་3 multiplied by y འདི་གོ་མ་སོང་ན་ཕར་བཀྲམ། ད་དེ་ག་རེ་འདུག་དེ་སྒྱུར་རྩིས་འདུག་ཨ། And དེ་ག་རེ་འདུག་འཐེན་རྩིས། Okay, subtractions. ད་འདི་ནས་ང་ཚོ་ག་རེ་ཕྱིན་པ་རེད་ན། Algebraic expression ལ་བཤད། Algebraic expression definition དེ་ཚོ་ཚང་མ་ག་རེ་ན་འདི་ནི་བདུན་པ་སྦྱང་དགོས་རེད། ད་འདི་ཨལ་ཇེ་བྲ་ཡི་གེ་བེད་སྤྱོད་བཏང་དུས་ད་པ་དེ་ལ་ཨལ་ཇེ་བྲ་ལ་ཚབ་རྩིས་བེད་སྤྱོད་བཏང་སོང་། ཡི་གེ་བེད་སྤྱོད་བཏང་ཨལ་ཇེ་བྲ་ལ། ཨེགས་པི་རེ་ཤན་དེ་སྡོམ་རྩིས་འཐེན་རྩིས་སྒྱུར་རྩིས་ནང་ལ་ག་རེ་འདུག་འཐེན་རྩིས་དང་སྒྱུར་རྩིས་འདུག་ཨོ་འདི་ཚོ་དྲན་ད་ཨ་ནི་ཨལ་ཇེ་བྲ་ཨེགས་པི་རེ་ཤན་རེད། གཞན་གྱི་ཌེ་ཕི་ནི་ཤན་ཨལ་ཇེ་བྲ་ཨེགས་པི་རེ་ཤན་ནང་ག་ཡི་གེ་དང་ཡི་གེ་ལབ་སྟེ། ཨང་ཀི་རྣམ་པ་དང་ཡི་གེ་རྣམ་པ་བེད་སྤྱོད་བཏང་ཟེར་ལབ། འདི་མཉམ་དུ་ལ་སྡོམ་རྩིས་འཐེན་རྩིས་ཀྱི་མཉམ་དུ་ཀམ་བཱའིན་བྱེད་ཀྱི་དེ་ལ་ཨ་ནི་ཨལ་ཇེ་བྲ་ཨེགས་པི་རེ་ཤན་ལབ་རེད། འོ་ད་ངས་ཊི་ཆར་ང་ཀྲུང་མེ་ད་ཨལ་ཇེ་བྲ་ཨེགས་པི་རེ་ཤན་ག་རེ། You learn in class 7, right? ཨལ་ཇེ་བྲ་ཨེགས་པི་རེ་ཤན། དེ་ད་ཨལ་ཇེ་བྲ་ཨེགས་པི་རེ་ཤན་ནང་ལ་ག་འདྲ་ཨའི་ཌི་ཡ་ག་རེ། ཡི་གེ་དང་ཨང་ཀི། སྡོམ་རྩིས་འཐེན་རྩིས་སྒྱུར་རྩིས་བགོ་རྩིས། འོ་དེ་ཚོ་ཅིག་གི་རྟགས་དེ་མཉམ་དུ་ཡོད་རྒྱུ་འདི་ཚོ་ལ་ཨ་ནི་ཨལ་ཇེ་བྲ་ཨེགས་པི་རེ་ཤན་ནང་འགྲིག་རེད་གསུངས། འདི་བྱས་པ་འགྲིག་ཤིང་ཟེར། ཨོ་ཁེ། ད་ཨེགས་པི་རེ་ཤན་ནང་ལོགས་ནས་ང་ཚོ་ག་རེ་སྦྱང་དགོས་རེད། ཡི་གེ་ནས་ཚུར་ཨང་ཀི་ལ་ཚུར་ཕབ་སྟངས་སྦྱང་དགོས་རེད། ག་ནས་ག་དུས་སྡོམ་ལབ་ཡོད་དེ། ག་དུས་འཐེན་དགོས་དེ། ག་དུས་བསྒྱུར་དགོས་དེ། འདི་ཤེས་གནད་འགག་ཆེན་པོ་རེད། འདི་ཡག་པོ་མ་ཤེས་ན་ང་ཚོ་འདུན་པ་གི་ག་དུས་འདི་ངས་སྦྱངས་ཚར། Simple equation། ཨོ་དེ་ཡག་པོ་ཤེས་ཀྱི་མ་རེད། ཟིན་བྲིས་བརྒྱད་པ་ཆ་བཞག་ན་ linear equation one variable སྦྱངས་རེད། དེ་ཡག་པོ་ཤེས་ཀྱི་མ་རེད། ཨོ་ཟིན་བྲིས་དགུ་པ་ལ་ linear equation two variable ཡོད་རེད། དེ་ཡག་པོ་ཤེས་ཀྱི་མ་རེད། དེ་ཟིན་བྲིས་10་པ་ལ་ pair of linear equation in two variable དེ་ཡག་པོ་ཤེས་ཀྱི་མ་རེད། ཡག་པོ་འདི་ཡི་གེ་རྩིས་ཡག་པོ་མ་ཤེས་འདུན་པ་ཊོ་པིག་མང་པོ་ཅིག་ང་ཚོ་ལས་འགྲོ་གི་རེད། དེ་འདི་བིལ་ཨབ་བྱེད་ས་དེ་ང་ཚོ་དྲུག་པ་ནས་ད་ཆུང་ཆུང་པར་ཆུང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 ་འགྲོ་ཡ་རེད། ད་ཨོ་པ་རེ་ཤན་བཞི་དེར་སྡོམ་རྩིས་འཐེན་རྩིས་སྒྱུར་རྩིས་བགོ་རྩིས་འདི་ཚོ་བཞི་ལ་ང་ཚོ་ག་དུས་བེད་སྤྱོད་བཏང་བའི་འགྲོ་གི་ད། ཨོ་ཁེ། ད་ཕར་སི་ཊི་སི་ཊེབ་དེ་ལ་ང་ཚོ་སྡོམ་རྩིས་ཡིན་ན་ག་རེ་བེད་སྤྱོད་བཏང་དགོས་དེ། ད་སྡོམ་རྩིས་རྟགས་དེ་ག་དུས་བེད་སྤྱོད་བཏང་དགོས་དེ། ཡི་གེ་ནང་ཕབ་པ་ཡིན་ན། ང་ཚང་མ་དྲན་གྱི་མ་རེད་དེ། ངས་དྲན་ཐོག་དྲན་ཐོག་དྲན་ཐོག་ངས་བྲིས་བྲིས་བྲིས་ཕྱིན་ད། ཨོ་ཁེ། རྟགས་དེ་ལ་ག་ལབ་རེད། པ་ལ་སི་ནི་ར་པ་ལ་སི་ལབ་སྲིད་ར། འདི་ག་རེ། འདི་ག་དུས་བྱེད་ཀྱི་རེད། ང་ཚོ་བེད་སྤྱོད་ག་དུས་ནས་སྡོམ་རྩིས་སྐབས་སུ། ཨོ་སྡོམ་རྩིས་སྐབས་སུ་བེད་སྤྱོད་གཏང་གི་ར། ག་ཅེ་མང་གཏོང་དུས་བེད་སྤྱོད་གཏང་གི་ར། ཨོ་ཁེ། མང་བ། མོ། ད་ད་རེ་ཞིག་ག་དོ། མཉམ་རུབ་མཉམ་དུ་བསྡོམས་པ། ཁྱེད་རང་ལས་ཁྱེད་ཚོ་ལས་ང་ལོ་ཆེ་རེད། བྱས་ཏེ་ཁྱེད་ཚོའི་སྒང་ལ་ང་ལོ་ག་ཚོད་ཆེ་དེ་བསྡོམས་པ་ར། བྱས་ན་ཨེག་སིཌ། ཨོལ་ཌར། ར་དེ་ཚང་མ་དེ་སླེབས་འགྲོ་རེད། ད་གཞན་པ་ག་རེ། Increase, plus, together, add, more. མགོ་ནས་གཅིག་གཉིས་ཟེར་དང་། ཨོ་ད་མོ་དེ་བཞག་ཡིན་ད། ཨོ་ཁེ། ད་དེ་ཚོ་བར་དུ་ད་ངས་མེག་བར་འགྲོ། འདི་ནི་ཡར་དྲན་གི་དྲན་གི་ཡར་འགྲོ་ཆོག་ཨོ་ཁེ། ད་འདི་འཐེན་རྟགས་དེ་ག་དུས་བེད་སྤྱོད་བཏང་འདི་ད། ནི་དམར་པོ་བྲིས་ད། འཐེན་རྟགས་དེ་ལ། ད་འདི་ཨོ་པོ་སིཊ་རྒྱུ་ད། Increase, reduce. Plus sign, sign དེ་ལ་མའི་ནས་སླེབས་རེད། Exceed, lesser. ར་མོར་དང་ལེས་གཅིག་པ་ར། ཨོ་ཁེ། Addition, subtraction. ཨོ་ཁེ། བསྡོམས་ཐོབ། དེང་གི་རིགས་ཤིག་དང་འདི་དང་དེ། སམ། ཨོ་འཐེན་ཐོབ། ཁྱད་པར། ཧེ་བག་ཚོད། ཁྱད་པར་ཚོད་ལེགས་དོ། ཌི་ཕ་རེན་སི། ཨོ། ཊུ་གེ་དར་མཉམ་དུ་འགྲོ། དེ་ནི་ཕར་བཏོན་པ། ཊེག་ཨ་ཝེ། འཐེན་རྩིས་དོན་དག་ལྟེ་བ་དེ་ཊེག་ཨ་ཝེ་རེད། ཨོ་ཁེ། ད་གཞན་པ་ག་རེ་འདུག་ང་གི་ད་དེ་བཞག་ཡིན་ད། དང་པོ་སྡོམ་རྩིས་འཐེན་རྩིས། ད་དང་པོ་ང་ཚོ་སྡོམ་རྩིས་འཐེན་རྩིས་གཅིག་པུ་ཞིག་འགྲོ་གི་ད། ར་འདི་བཞིན་གྱི་སྒྱུར་རྩིས་དང་བགོ་རྩིས་བར་དུ་དབྱེ་བ་ཕྱེ་ཆོག་ཨོ་ཁེ། ད་ང་ཚོ་སྡོམ་རྩིས་འཐེན་རྩིས་ཡི་གེ་རྩིས་ཕྲེང་ནས་ཚུར་ཕབ་པ་འདྲ་བ་ལ་ངས་ང་ཚོ་ཕ་རེ་ཛི་ཆུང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 ་དེ་ངས་ད་སེན་ཊེན་སི་གང་ཚ་འགྲོ་གི་མེད་ད། དཔེ་ཆ་བཞིན་དུ་ཟེར་ན། ཨོ་ཁེ། ད་ཁོ་ཚོ་རོ་ཐུ། ཨོ་དེ་ཡག་པོ་འདུག་ངས་དེ་ཡིག་འབྲི། 5 added to 3། ད་འདི་ཨང་རྩིས་ཚུགས་ད། 5 added to 3 ལ་5་དང་3་ག་ལ་དེ། ལྔ་སྒང་ལ་གསུམ་བསྡོམས། 5 added to 3 ནི་ད། ད་ངས་ད་བྱས་ན་འགྲིག་ར། By 3. 5 increased by 3. Add 5 to 3. ད་དེ་འདྲ་5 plus ཨང་ཏེ་གཏོར་དང་། 5 plus 3 དུས་ན། ཨང་རྩིས་པབ་ལེ་ལོ་ད། Sum of 5 and 3. ལྔ་དང་གསུམ་གྱི་བསྡོམས་ཐོབ། དེ་ཕྱི་རྒྱལ་བོད་སྐད་ནང་ཕབ། བོད་ཡིག་སོ་སོའི་སྐད་ནས་སྐད་ཡིག་ནང་ཕབ་ནས་ཕབ་ཚར་བའི་རྗེས་ལ་ཨ་ནི་ཨང་རྩིས་གྲུབ་པ་བསྟན་སོང་ན་ལས་སླ་བོ། ནི་ཨང་རྩིས་བྲིས་ཙམ་པ་དོན་དག་ཡང་ཏག་ཏག་སླེབས་པ་ཞིག་བཟོས་ཨ། ད་ངེད་ཀྱིས་འདི་ཤེས་པར་ཨང་ཀི་དང་པོ་འདི་གཉིས་ཀ་ཤེས་ཀྱི་འདུག་ཨ། ཀོན་སི་ཊེན་ཊི་གཉིས་པར་ད་ཀོན་སི་ཊེན་ཊི་ད་མ་ཤེས་པ་ཅིག་ཆ་བཞག་ན། Okay, sum of five and a number དེ་ན། Sum of five and a number དེ། བསྡོམས་ཐབས་ལ་ལྔ་དང་གྲངས་ཀ་ག་རེ་ནས་ཅིག་གི་བསྡོམས་ཐབས་ལ། ད་གྲངས་ཀ་ག་རེ་མི་ཤེས་མེད་བ། གྲངས་ཀ་ག་རེ་མི་ཤེས་མེད་ད། This is unknown. གྲངས་ཀ་ག་རེ་མི་ཤེས་མེད་ད་ཁོ་unknown། འདི་known ཤེས་དགོས་ར་དེ་ཀོན་སི་ཊེན་ཊི་ཆགས་ཏེ། གྲངས་ཀ་ག་རེ་མི་ཤེས་མེད་ད། གྲངས་ཀ་འདི་ཚབ་ལ་ལྔ་ག་གཅིག་བསྡོམས་ལ་ཟེར་རེད། ལྔ་ག་ལ་གཉིས་བསྡོམས་ཐོབ། ལྔ་དང་གཉིས་བསྡོམས་ཐོབ་ལ་ཟེར་རེད། ལྔ་ག་10་གི་བསྡོམས་ཐོབ་ལ་ཟེར་རེད། ལྔ་དང་negative 3་གི་བསྡོམས་ཐོབ་ལ་ཡོང་གི་རེད། ལྔ་དང་half་གི་བསྡོམས་ཐོབ་ལ་ཟེར་ཡོང་གི་ཟེར་གི་རེད། ག་ཅི་མ་ཅི་ཡོང་གི་འདུག་པ། ཁོ་ཝེ་ལུ་དེ་ཤེས་དགོས་མ། ནམ་བར་ག་རེ་མི་ཤེས་མེད་ད། ནམ་བར་མ་ཤེས་འདི་གི་ཚབ་ལ། You have to put literal number. Because this is variable. Variable འགྱུར་བ་ཐེབས་དགོས་ཙང་འདི་ཚབ་ལ་variable ཚབ་ལ་ག་ཚོད་ག་རེ་བྲིས་ནོ་བྲིས་རེད། You put literal numbers. ར། Okay. བྱས་ན་ངས་let this number be x or y or a. ད་ངས་a་བཞག་གི་ཡིན་ད། a་ཡིན་པ་ན་sum of five and a number. 5 plus 800 or དེ་commutative ཡིན་པ། A plus 5. ཁོ་ལྔ་གཅིག་ཡར་མར་ཤོར་ན་ཁྱད་པར་ཡོད་མ་རེད། བརྗེ་ལེན་ཤོར་ན་ཁྱད་པར་ཡོད་མ་རེད། Addition is commutative. ཡིན་པ། ད་ད་ནང་བཞིན་ངས་འདི་ན། Five, add five to a number. ངས་ད་རང་སྒྲུང་ད་five དེ་འདི་པ། Add five to a number. ལྔ་དེ་གྲངས་ཀ་ག་རེ་གཅིག་ག་ལ་བསྡོམས་སྣོན་པ་བརྒྱབ། ཡིན་པ། 5 plus གྲངས་ཀ་ག་རེ་ཡིན་ཤེས་མེད་ད་ངས་a བཞག་ན། You write a or b or you can write a plus 5. ད་འདི་རྒྱུ་ད། མའི་ནས་གཅིག་པ་གཅིག་པ་རེད། Okay, five minus a number. 5 minus 10. ག་རེ་བསྟན་རེད། གྲངས་ཀ་ག་རེ་ཡིན་ཅིག་གྲངས་ཀ་ཤེས་མེད་ཙང་I'll put b. ཁོ་ཡར་མར་འཇུག་ལོག་ཡོད་མ་རེད་ད། ལྔ་ནས་གསུམ་འཐེན་པ་དང་གསུམ་ནས་ལྔ་འཐེན་པ་ཨན་སར་ལོག་པ་རེད། ཡིན་དུས་ཙམ་པ་ནས་ཁོ་ཀོ་མི་ཊེ་ཊིབ་མ་རེད། དེ་ཚོ་ཁོ་རང་ཅིག་སླེབས་དགོས་རེད། ཚིག་ཏག་ཏག་སླེབས་དགོས་ད། ཨོ་ཁེ། Reduce a number. གྲངས་ཀ་གཅིག་ཉུང་བ་དང་། ག་ཚོད་ཉུང་བཏང་རེད། By 5. Reduce a number by 5. གྲངས་ཀ་ག་རེ་གཅིག་ཉུང་བ་བཏང་ཟེར་ལ། ར། ཉུང་ག་རེ་བཏང་རེད། ལྔ་གི་ཉུང་བ་བཏང་། གྲངས་ཀ་ག་རེ་མི་ཤེས་མེད་ཙང་ངེད་ཀྱིས་b བཤད་ཡིན་ད། གྲངས་ཀ་དེ་ཤེས་མེད་ཙང་b། ཨ་ནི་གྲངས་ཀ་འདི་ནས་ལྔ་ཉུང་བ་བཏང་། ར། Take five from a number. ད་ཅི་སེན་ཊེན་སི་དེ་བོད་སྐད་ནང་ཚུར་ཕབ་པ། Take five from a number ལབ་དུས་པ་ནས་ག་རེ་འདུག་གྲངས་ཀ་གཅིག་ནས་ལྔ་བཏོན་ལབ་རེད། མར་བཏོན། གྲངས་ཀ་གཅིག་ནས་ལྔ་མར་བཏོན། ར། གྲངས་ཀ་གཅིག་ག་རེ་མིན་ཤེས་མེད་ཙང་གྲངས་ཀ་དེ་ང་ཤེས་མེད། བྱས་ན་ང་གྲངས་ཀ་དེ་གི་ཚབ་ལ་ཡི་གེ་བཞག་གིན་ད། So I'll put c. ཡི་གེ་བཞག་གིན་ད། འོ་ད་གྲངས་ཀ་c འདི་ནས་ལྔ་མར་བཏོན། བཏོན་པ་ལ་མར་བཏོན་པ་ལ་ང་ཚོ་10རྩིས་རྒྱག་དགོས་རེད། ཉུང་བཏང་དགོས་རེད་ཟེར་གོ་ར། ཨོ་ཁེ། ད་སྡོམ་རྩིས་དོན་དག་འདི་ནས་སྡོམ་རྩིས་འཐེན་རྩིས་འགྲོ་སྟངས་འདི་ཚོ། ར། ད་འདི་མ་ཚང་མ་གཅིག་པ་གཅིག་རྐྱང་རེད། 5 less than a number. གྲངས་ཀ་ག་རེ་གཅིག་ལས་ལྔ་གིས་ཉུང་བ། གྲངས་ཀ་ག་རེ་མི་ཤེས་མེད་ཙང་I'll put D། གྲངས་ཀ་དེ་ལས་ལྔ་གིས་ཉུང་བ་དང་ཉུང་བ། ད་གི་ཨོ་པོ་སིཊ་ག་རེ། 5 more than a number. 5 more than a number. ནམ་བར་ག་རེ་ཤེས་མེད་ཙང་ནམ་བར་D བྱས། འོ་དེ་ལས་ལྔ་གིས་མང་བ། 5 more than a number. ད་ཁོའི་ཨའི་ཌི་དེ་ནི་ང་ཚོ་age ལ་སླེབས་རེད། age ཕྱིན་པ་ན། 10 years older than Tashi's age. 10 years older than Tashi's age རེད་པ། ད་དེ་བཀྲ་ཤིས་ཀྱི་ལོ་ལས། བཀྲ་ཤིས་ཀྱི་ལོ་ལས། ག་རེ་འདུག་མི་ག་རེ་སུ་ཡིན་ནའི་ཅིག་བཀྲ་ཤིས་ལས་ལོ་10་གིས་ཆེ་ཟེར་ལ། བཀྲ་ཤིས་ལས་ལོ་10་གིས་ཆེ། བཀྲ་ཤིས་ལོ་ག་ཚོད་མིན་ཤེས་ཀྱི་མེད་ཙང་ང་ཚང་མས་ཤེས་ཀྱི་ཡོད་མ་རེད། བཀྲ་ཤིས་ལོ། བཀྲ་ཤིས་སུ་ཡིན་མིན་ཤེས་ཀྱི་ཡོད་མ་རེད། མ་ཤེས་པ་བཀྲ་ཤིས་ལོ་ཤེས་ཀྱི་མེད་ཙང་བཀྲ་ཤིས་ལོ་དེ་F བྱས་ཡིན་ད། བཀྲ་ཤིས་ལོ་ལས་ང་ཚོ་མི་གཞན་པ་དེ་ལོ་10་གིས་ཆེ་རེད་ཟེར་ལ། Plus 10. 10 less than, 10 years younger than. Older opposite younger ར། Younger than Tashi's age. བཀྲ་ཤིས་ལོ་ལས་ལོ་10་གིས་གཞོན་པ། བཀྲ་ཤིས་ལོ་ལས་ལོ་10་གིས་རྒན་པ། ཕ་གི་དེ། ད་བཀྲ་ཤིས་ལོ་ཤེས་ཀྱི་མེད་ད་བཀྲ་ཤིས་ལོ་F བྱས། བཀྲ་ཤིས་ལོ་F བྱས་ན་མི་གཞན་པ་དེ་བཀྲ་ཤིས་ལོ་ལས་10་གིས་རྒན་པ། ད་བཀྲ་ཤིས་དེ་ན་10 years younger than Tashi's age ལབ་ན་བཀྲ་ཤིས་ལོ་ལས་ལོ་10་གིས་གཞོན་པ། ར། ད་བཀྲ་ཤིས་ལོ་ལ་ཤེས་མེད། བཀྲ་ཤིས་སུ་ཡིན་མིན་ཤེས་ཀྱི་མེད་ཙང་བཀྲ་ཤིས་ལོ་ག་ཚོད་ཡིན་མིན་ཤེས་ཀྱི་མེད་ཙང་ང་བཀྲ་ཤིས་ལོ་དེ་ངས་བཞག་ས། ད་T ཡིན་ཙང་ངས་བཀྲ་ཤིས་བཞག་ཡིན། T བཞག་ཡིན་ད། བཀྲ་ཤིས་ལོ་ལས་ལོ་10་གིས་གཞོན་པ། འོ་དོ་སུ་རེད། Plus minus ལ་དེ་འདུག་པ། ར། ད་འདི་ནས་ངེད་ཀྱིས་སྒྱུར་རྩིས་དང་བགོ་རྩིས་མ་ལྟས་ལས་ད་སྡོམ་རྩིས་འཐེན་རྩིས་མང་ཤོས་འགྲོ་གི་རེད། ར། ང་སི་པེ་སི་ས་ཆ་ས་མི་འདུག་ཨ། མི་འདུག་ཙམ་པ་ནས་ངས་དེ་བྲིས་ད། ཨོ་ཁེ། དེ་སུབ་ས་ངེད་ཀྱིས། ད་རེས་དྲུག་པ་དེ་ངས་ཏོག་ཙམ་སྐྱོར་འགྲོ་གི་འདུག་ལོ། དེ་ཏོག་ཙམ་སྔ་འགྲོ་གི་འདུག་ང་ལྷག་མ་དེ་འགྲོ་གི་འདུག་ཨོ་ཁེ། ད་དེ་ནས་ངས་ཀྱི་དེ་ངས་ཤོག་གུ་དེ་སྟོང་པ་དེ་ངས་དེ་བྲིས་ཡིན་ད། ཨོ་ཁེ། ད་ང་ཚོ་མལ་ཊི་པི་ལི་ཀེ་ཤན་སའིན་དེ་འགྲོ། ཨོ་ཁེ། སྒྱུར་རྩིས་རྟགས་དེ་འགྲོ་གི་འདུག་དེ་རྟགས་སྒྱུར་རྩིས་རེད་བ། རྟགས་དེ་ག་རེ་གི་རྟགས་རེད། ཨོ་ཁེ། སྒྱུར་རྩིས་རྟགས་རེད། བྱས་ན། མལ་ཊི་པི་ལའི། སྒྱུར་རྩིས་ཡིན་ད། མལ་ཊི་པི་ལའི། ཨོ་ཁེ། མལ་ཊི་པི་ལའི་རེད། སྒྱུར་ཐབས་ལ་ག་རེ་རེད། སྒྱུར་ཐབས་ཚད་ལུས་དོ། སྒྱུར་ཐབས་དེ་ལ་པྲོ་ཌག་ཊི། པྲོ་ཌག་ཊི་རེད། ལྡབ་གཅིག་ཏུ་ལྡབ་གཉིས་ཏུ་ལྡབ་གསུམ་དུ་ལུས་དོ། ཚིག་ཤུགས་ཆེན་ང་ཚོ་ཊའིམ་སི་བྱེད་དེ། དེ་ན་ང་ཚོ་མལ་ཊི་པི་ལི་ཀེ་ཤན་ཊེ་བལ་དེ་ཊའིམ་སི་ཊའིམ་སི་ཊའིམ་སི་བྱེད་ད་ན་ཁོ་བརྟན་པ་རེད། ཁོ་ལ་དེ་བར་4 6ལ་སླེབས་དོ། དེ་ལས་4 times 6 ལ་ནི་ཁོ་དེ་འདྲ་དེ་ཡག་སླེབས་རྗེས་མ་ཝར་ཌི་པོ་རོབ་ལེམ་དེ་ནི་ཤེས་འདུག་པ། ཊའིམ་སི། ཨོ་ད་ཨོཕ་ཡོད་རེད། དེ་ནི་མལ་ཊི་པི་ལི་ཀེ་ཤན་སྐོར་སོགས་ང་ཚོ་འགྲོ་སྟངས་ཤུགས་ཆེ་བེད་སྤྱོད་མང་ཆེ་ག་རེ་དེ་ཚོ་ཆེ་བེད་སྤྱོད་བཏང་གི་རེད། ད་དེ་ཚོ་བཞི་དེ་ངས་ག་རེ་བེད་སྤྱོད་བཏང་གི་ཡོད་ན། ཨོ་ཁེ། ཁ་ལ་ཡག་ཉན་པོ་སྐོར་དང་། ཝར་ཌི་པོ་རོབ་ལེམ་ནས་ཨལ་ཇི་བྷ་རིག་ཨེགས་པི་རེ་ཤན་ཚུར་ཕབ་དུས་ཁ་ལ་ཉན་པོ་སྐོར། ཁ་ལ་ཏག་ཏག་ཉན་དགོས་སྐོར་དང་། Multiply a number and 10. བསྒྱུར་ལ། 10་དང་གྲངས་ཀ་ག་རེ་ཞིག་བསྒྱུར། གྲངས་ཀ་ག་རེ་ཞིག་དང་10་བསྒྱུར་ལ་འགྲིག་རེད། 10་དང་གྲངས་ཀ་ག་རེ་ཞིག་བསྒྱུར། ད་གྲངས་ཀ་ག་རེ་ཡིན་མིན་དེ་ཤེས་ཀྱི་ཡོད་མ་རེད་དེ། ཤ་གྲངས་ཀ་ག་རེ་ཡིན་མིན་ཤེས་ཀྱི་མེད་ཙང་ངེད་ཀྱིས་let's say n བཤད་ཀྱི་འདུག་རེད། Let the number be n. Unknown number དེ་n བའི་ཆ་བཞག་ན། ད་འདི་ད་ ག་རེ་འགྱུར་འདུག་10་འགྱུར། ད་ཡི་གེ་དང་ཨང་ཀི་འགྱུར་དུས་ཙམ་པ་ནི་ཀ་བ་ང་ཚོ་སམ་ཨེན་འདུག་བྲིས་ཤིང་འདི་རེད། ཨོ་དེ་འདྲ་གཅིག་པ་10N multiply ར། The product of of 10 and a number. Product ལབ་ན་སྒྱུར་ཐབས། གྲངས་ཀ་གཉིས་བསྒྱུར་ནས་སྒྱུར་ཐབས་དེ་ལ་པོ་རོ་ཌག་ལབ་ར། གྲངས་ཀ་གཉིས་ག་རེ་ག་རེ། གྲངས་ཀ་ག་རེ་1་དང་10་བསྒྱུར་བའི་སྒྱུར་ཐབས་དེ་ཟེར། གྲངས་ཀ་ག་རེ་གཅིག་ཤེས་ཀྱི་མེད་ཙང་གྲངས་ཀ་འདི་N བཤད་ན། N multiply by10། ན་10N དེ་གཅིག་པ། 10 multiply by N or N multiply by10 དང་གཅིག་པ་རེད། ཤོར་ཀཊ་བྲིས་ཙམ་པ་ནི་སྤྱིར་བཏང་མང་ཆེ་ཨང་ཀི་འདི་ངས་བྲིས་ཡི་གེ་འདི་བྱས་བཤད་ཀྱི་ད། N10བྲིས་མ་10N བྲིས་ཤུགས་ཆེ་བྲིས་ད། ཨོ་ཁེ་མལ་ཊི་པ་ལའི། ད་ང་ཚོ་འདི་ནས་ལོ་ག་རེ་ཁོ་ལས་སླ་བོ་ད་མལ་ཊི་པ་ལའི་དེ་པར་ད་མང་ཆེ་ང་ཚོ་ཊའིམ་སི་ལ་སླེབས་རུང་རེད། ངས་ཊའིམ་སི་ག་རེ་ཤུགས་བྱས་ན། ཊའིམ་སི་ནང་ལོ་ཝན་ཊའིམ་སི་གཅིག་རང་གཅིག་འགྲོ་མ་རེད། ཁོ་རང་ཆ་དེ་ཡིན་ཙང་། ལྡབ་གཉིས་ལྡབ་གསུམ་ལྡབ་བཞི་ལ་སླེབས་རུང་ལྡབ་ལ་དེ་ཊའིམ་སི་ལ་ཊུ་ཊའིམ་སི། Two times a number. གྲངས་ཀ་ག་རེ་གཅིག་གི་ལྡབ་གཉིས་ལ། གྲངས་ཀ་གཅིག་གི་ལྡབ་གཉིས། གྲངས་ཀ་གཅིག་འདི་ག་རེ་མི་ཤེས་ཀྱི་མ་རེད། གྲངས་ཀ་གཅིག་ཤེས་ཀྱི་མེད་ཙང་I'll mark Z། འདི་གྲངས་ཀ་འདི་ཤེས་ཀྱི་མེད་ཙང་ངས་Z བཤད། ཨོ་གྲངས་ཀ་འདི་གི་ལྡབ་གཉིས་ལ། ཤོར་ཀཊ་ག་རེ། 2Z། གྲངས་ཀ་འདི་གི་ལྡབ་གཉིས། ཨོ། ད་two times ལ་འདི་ཁོ་ཤོར་ཀཊ་ག་ནུ་ག་བྲིས་རེད། Twice བྲིས་རེད། Twice a number. Two times དེ་མདོར་བསྡུས་བཏང་ན་twice ལ། Twice a number. ནམ་བར་ག་རེ་མི་ཤེས་ཀྱི་མེད་ཙང་ནམ་བར་Z ཡིན་པ་བཤད་ཤེ་ན་twice a number. ད་ལྡབ་གསུམ་ལབ་ན། Three times a number. ལྡབ་གསུམ། ནམ་བར། Let this number be Z ཡིན་པ་བཤད་ཤེ་ན་3Z། ད་three times མཉམ་དུ་ཀམ་བཱའིན་བྱས་ན་ག་ཚོད། Thrice. Thrice a number. དེ་འདྲ་གཅིག་པ་ད། Thrice a number. ད་འདི་རྗེས་ལ་four times, thrice, thrice ལ་དེ་ཡོད་མ་རེད། Four times, five times two. Four times a number. 4Z. Or 10 times a number. Five times a number. ད་འདི་མ་འགྲོ་ངེས་ར། ད་དེ་ནས་of དེ་སྤྱིར་བཏང་ཉུང་བ་ནས་མང་བ་ཀམ་པ་ཞིག་ང་ཁྱེད་རང་ལས་ལྡབ་གཉིས་ཉུང་བ་འདུག་ལབ་ར། ར་ཆུང་བ་འདུག་ཨོ་ང་ལས་ཁྱེད་ལྡབ་གཉིས་ཆེ་འདུག་ལབ་two times ལ། ཡོ་two times། ཁྱེད་རང་ལས་ང་ལྡབ་གཉིས་ཉུང་བ་half། Two ལྡབ་གཉིས་ཉུང་བ་དགུ་ཤུ་ལོག Half of a number. Half ལ་འདུག་ཇི་ལྟར་of ལ་མང་ཆེ་fraction ལ་འདུག Half of a number. ནམ་བར་ག་རེ་གཅིག་གི་ཕྱེད་ཀ། Half a number. So get half x. ད་འདི་ལོ་མང་ཆེ་ག་རེ་རེད། ལོ་པོ་རོབ་ལེམ་དེ་ལས་འགྲོ་ད། Son is half of father's age. ར། Son is one third of father's age. Of father's age. One third of father's age ན། པ་ཕའི་ལོ་ཤེས་ཀྱི་མ་རེད་བ། པ་ཕའི་ལོ་དེ་ངས་x ཡིན་པ་བཤད་ན། ཨོ་འདི་གི་སུམ་ཆ་གཅིག་ཟེར་ལ། དེ་ན། One upon three multiply by x. x དུ་ཞིག་ད་ཤོར་ཀཊ་ག་རེ། x divided by three དུ་ཐེངས་བར། སུམ་ཆ་གཅིག་གང་ཟག་ག་རེ་ཡིན་འདི་དུམ་བུ་གསུམ་བཏང་ནས་ཆ་ཤས་གཅིག་ལབ་བར། One third ར། ད་fraction one fourth or two third of y དུ་ཟེར་ན། Two third of y ན། Two upon three y. Two third of དེ་པར་ས་ནི་བསྒྱུར་རྩིས་ཡོད་ད། ཁྱོད་ལ་བསྒྱུར་རྩིས་ཨང་ཀི་དེ་ཡི་གེ་ཡོད་ན་ཡིན་གཅིག་མིན་གཅིག་མ་ལ་སོ་ངེས་པའི་ཕྱིར་2Z དེ་དུས་སུ་ན་ཁ་ལ་སེ་two multiply by z or z multiply by two ལ་སོ། འོ་གཅིག་པུ་གཅིག་ཡང་དེ་རེད། Third of ན་y multiply by two upon three or two upon three multiply by y. དེ་པར་multiplication sign མ་བྲིས་བྱས་two upon three y ཤེས་ཀྱི་བྲིས་བྱས། ད་ཡང་མ་མདོར་བསྡུས་དེ་ན་two ཡང་བྲིས་འདུག་ཟིན་བྲིས། Third ལ་རྒྱུ་ཚང་མ་ག་རེ་ཀར་ཊོན་ནང་ཨང་ཀི་ཚང་མ་བར་བྲིས་དགོས། First, second, third, fourth དོ་འདི་ཀར་ཌི་ནལ་མང་ཆེ་ཨང་ཀི་བ་རེད། བ་ལས་འགྲོ་ད་གྲངས་ཆ་ག་འགྲོ་ད། ཨོ་ཁེ། ད་འདི་མལ་ཊི་པི་ཀེ་ཤན་ག་ཕྱིན་པ་རེད། ད་ཌི་བི་ཤན་འདི་ལས་ཉུང་བ་རེད། ཌི་བི་ཤན་ང་ཚོ་བེད་སྤྱོད་བཏང་དུས་ཙམ་པ་ནི། ཇི་ལྟར་རེད། ཌི་བི་ཤན་བགོ་རྩིས་ལ་ཡོད་ར། ཌི་ཝའིཌ། བགོས་ན་ང་ག་རེ་བགོས་ཐབས་ཤིག་རག་གི་ར། ཀོ་ཤན་ཊི། ཡིན་ན་ཀོ་ཤན་ཊི། ཨོ་དེ་ཤུགས་ཆེ་བས། ད་ང་ཚོ་ཡོངས་གྲགས་ཤུགས་ཆེ་ག་རེ། མལ་ཊི་པི་ཀེ་ཤན་དང་ཨེ་ཌི་ཤན་སབ་ཊེག་ཤན་ཤུགས་ཆེ་བས། ཌི་བི་ཤན་ཏོག་ཙམ་ཉུང་བ་རེད། ཌི་བི་ཤན་ལ་ཀོ་ཤན་ཨེན་མ་ཤེས་ཡོད་མ་རེད། ད་ངས་ཌི་བི་ཤན་ངས་མདོར་བསྡུས་དེ་བྲིས་ན། ར། Divide 5 by a number. གྲངས་ཀ་ག་རེ་ཅིག་ལྔ་ལ་བགོས་ལ། འདུག་སེ་ངེས་རེད། ད་སྐབས་ང་ཚོ་གྲངས་ཆ་ནང་ཕབ་པ་ཡིན་ན་འདུག་སེ་སླེབས་འགྲོ་རེད། ལྔ་འདི། འོ་ཡང་འདུག་སེ་ངེས་རེད། འདི་གྲངས་ཆ་དོན་དག་ག་ལ་བ་རེད། འདི་ནི་འདུག་སེ་སླེབས་འགྲོ་རེད། འདི་ནི་ཞི་བ་ཁྱོད་ཚོ་སྦྱང་ར་བགོ་རྩིས་ལམ་དང་གྲངས་ཆའི་ལམ་ནི། ཨོ་ཁེ། འདི་ཨ་ལེ། ཨོ་ཁེ། ད་ཀོ་ཤ་འདི་བ་དེ་ན། Divide number by 5 དེ་ན། ཨ་ནི་ནམ་བར་ག་རེ་ཤེས་དགོས་མ་ར། ནམ་བར་ག་རེ་ཤེས་མེད་ཙང་། ཨོ་ཁེ། ད་ཝའི་ཞེ་ན། འདི་ལྔ་གིས་བགོས་ཞེ་ན། ཨོ་དེ་ན་གཅིག་པར་ད་དེ་ཚོ་གཉིས། ཨོ་ཁེ། ཀོ་ཤན་བགོས་ཐབས། Of a number and 10. ཨོ། གྲངས་ཀ་གཅིག་ལ་10་གིས་བགོ་བའི་བགོ་ཐབས། གྲངས་ཀ་གཅིག་ཤེས་མེད་ཙང་ཨེགས་ཞེ་ན། 10. Or you can write it x upon 10. Quotient of y and 6 དེ་ན། y divided by 6. ཨོ་དྲུག་ལ། Sorry, y་ལ་དྲུག་བགོས་པའི་བགོ་ཐབས། ཨོ་ཁེ། ད་འདི་བགོ་རྩིས། ད་ངས་ད་ལྟ་ངའི་བེ་སིག་ཏེ་སི་ཤེས་སོང་ཨ། ཁྱོད་ཚོ་གིས་འདི་ཅིག་ཤེས་ཀྱི་འདུག་མིན་འདུག་ད་ཕབ་ད་འདི། སྐར་མ་གཅིག་སྒུག་ཨ་ཁྱོད་ཚོ། ངས་དྲི་བ་20་ཟེར་ངས་ར། པབ་དེ་ནས་འོང་མ་ར། ངས་དེ་ངས་ཨོ་ཐོ་ན་ཁྱེད། དེ་ཁྲིད་སོང་ངས་དེ་བཅར་གིན་ད་ཁྱེད་ཚོ་ཕལ་ཆེར་མཐོང་མཐོང་རེད། ད་དེ་ཡོང་དེ་ཡོང་དེ་ཡོང་། ཨོ་ཁེ། ད་འདི་ངས་བང་འདི་འགྲོ་ཁྱེད་ཚོ་ལན་རྒྱག་གི་རྒྱག་གི་བྱས། ངས་འདི་བ་སྟོན། ཀློག་གི་ཀློག་གི་ཤོག་ཁྱེད་ཚོ་ཡི་གེ་ཤེས་མ་རེད། ལན་ང་ཤེས་ཀྱི་འདུག་མི་འདུག་ད་ང་འགྲིག་ན་དཔེ་ཡག་པོ་རེད། ནོར་ནས་ཁྱད་ཡག་མ་རེད། ར། ནོར་སོང་ན་ཕ་མ་དེ་ཚོས་བཀའ་བཀྱོན་མ་གཏོང་རོགས་བྱེད་སྤུ་གུ་ལ། ར། ཨོ་ཁེ། 30 more than a number b ལ། ར། ཨོ། 30 more than a number b། གྲངས་ཀ་b དེ་ལས་30་གིས་མང་བ་ལ། གྲངས་ཀ་b དེ་ལས་30་གིས་མང་བ། ཁྱོད་ཚོས་ལན་རྒྱག་ཤེས་ཀྱི་ལན་རྒྱག་ཨ། ལན་བྲིས་ཨ། ཨོ་ཁེ། ལན་བྲིས་ཚར་གྱི་རེད། ཕལ་ཆེར་ད་གོ་ཡས་ཁེ་ཡ་མ་ར། ཤུགས་ལན་ཡི་གེ་ཤུགས་མ་རེད། ཤེས་ཀྱི་ལན་རྒྱག་ཨ། ཏབ་ཏབ་ནས། 30 more than a number b། ཨོ་ཁེ། 30 plus b། ཨོ་དེ་ཕྱིན་ཏེ། ཨོ། b plus 30 གཅིག་པ་རེད་ད། ཨོ། b plus 30། 30 plus b ལ་འགྲིག་རེད། ཨོ། b plus 30 ན་གཅིག་པ་རེད། 26 less than a number p། གྲངས་ཀ་p འདི་ལས་26་གིས་ཉུང་ང་ལ། ར། བོད་སྐད་ནང་དཔེ་ལས་སླ་པོ་དང་བོད་སྐད་ནང་ཕབ་ཐུབ་ན། གྲངས་ཀ་p འདི་ལས་26་གིས་ཉུང་ང་། ཨོ་དེ་གྲངས་ཀ་འདི་ལབ་དེ། གྲངས་ཀ་p ག་ཚོད་མི་ཤེས་ངོ་མ་ར། གྲངས་ཀ་p འདི་10་ཡིན་སྲིད། 30་ཡིན་སྲིད། 40་ཡིན་སྲིད། 50་ཡིན་སྲིད་ར། གྲངས་ཀ་p འདི་ལས་26་གིས་ཉུང་བ་དེ་གྲངས་ཀ་དེ་ལབ་དེ། 12 fewer than a number t། ཨོ་གཅིག་པ་གཅིག་པ་གཅིག་ཡང་fewer འགྲིག་དོ། t fewer less དེ་ན་གཅིག་པ། Then t minus 12. Sum of 3.2 and a number s. ད་ང་སིལ་དང་ལས་decimal བས། dealing with decimal, decimal ཤེས་ཀྱི་ར། sum ན་ག་རེ། ཨང་ཀི་གཉིས་བསྡོམས་པས་བསྡོམས་ཐབས་དེ་ལ་sum རེད། བྱས་ཏེ་term འདིར། mathematical term འདིར། ཁོ་མ་ཤེས་ཚར། sum ལ་ཤེས་སོང་ན་བསྡོམས་ཐབས་རེད། ག་རེ་གི་བསྡོམས་ཐབས་རེད། 3.2་དང་གྲངས་ཀ་s་གི་བསྡོམས་ཐབས་རེད། ར། 3.2་དང་གྲངས་ཀ་s་གི་བསྡོམས་ཐབས་རེད། 3.2 plus s or s plus 3.2། 3.2་དང་S སྡོམ་ཐུབ་རེད། Okay. W less than97. 97་ལས་ཉུང་ང་ག་རེ། གྲངས་ཀ་W ཡིན་པ་གི། གྲངས་ཀ་97་ལས་W གི་ཉུང་ང་ཟེར་ལབ་རེད། གྲངས་ཀ་97་ལས་W ཉུང་ང་ལབ་པ། གྲངས་ཀ་97་ལས་ཉུང་ང་རེད་བ། གྲངས་ཀ་97་ནི་མར་འཐེན། W གི་ཉུང་ང་ར། 97་ལས་3་གི་ཉུང་ང་། 94་ར། 97་ལས་10་གི་ཉུང་ང་། 87། 97་ལས་གྲངས་ཀ་ག་རེ་ཅིག་ཉུང་ང་ཟེར་ལབ་རེད། གྲངས་ཀ་ག་རེ་ཤེས་མེད་ད་W། D more than57. 57་ལས་D གི་མང་ང་། D more than52. ཁོ་ད་52. Or you can write as 52 plus D. ད་བ་དེ་ཁྲ་ཡི་ད། A number increased by two. དེ་ལྟར་ཤེས་ཀྱི་ར། increase དང་decrease དང་དེ་ཚོ་ང་ཚོ་ཤེས་འགྲོ་ར། Number increased by two. So you get X མང་བ་བཏང་རེད། གཉིས་མང་བ་བཏང་རེད། Half of a number. གྲངས་ཀ་གཅིག་གི་ཕྱེད་ཀ། གྲངས་ཀ་ཤེས་མེད་ཙང་X ན་དེ་2. Or you write as half of a number X. Half of a number X. One third ཤེས་ཀྱི་ར། ད་དེ་མ་ད་ཚང་མ་འགྲོ་མིན་ད་ང་དུས་ཚོད་ཧྲ་མི་དེ་ར། Okay, ད་ངས་དེ་ནས་དེ་བྱེད་མིན་ན། Twice a number Z. Twice ན་ག་རེ་ཟེར། Twice is short form of two times. Two times ད་twice གཅིག་པ་ལ་སོ། So two times number Z. Two times and twice གཅིག་པ་དེ། Two times M. Three times, three times number གཅིག་པ་ཞིག་མ་དེ་མང་པོ་གཅིག་པ་འདུག་བ། དེ་མ་བྱས་ན། Two fifth of Y this ད། Two fifth of Y ཟེར་ད། འདི་པར་ངས་ཆུ་ཞིག་གཏོང་སྟེ། ད། Two fifth of Y. Two fifth ལྔ་ཆ་གཉིས་ལ་ལྔ་ཆ་གཉིས། Two fifth ལ་ལྔ་ཆ་གཉིས། ག་རེ་ལྔ་ཆ་གཉིས། ཡི་གེ་Y ཨང་ཀི་Y ལྔ་ཆ་གཉིས། ར། A number divided by eight. གྲངས་ཀ་ག་རེ་གཅིག་ཤེས་ཀྱི་མེད་ཙང་a number, number གཅིག་བརྒྱད་བགོས་པ། Number གཅིག་ཤེས་ཀྱི་མེད་ཙང་ང་Y བྱས་ན་divide by eight. Okay. ད་འདི་མ་བལྟས་རུང་དེ་ན་ར། དེ་two times a number increased by five. ད་20་འདི་མ་བལྟས་དཀའ་ལས་ཁག་ཡིན་པའི་ཁྱོད་ད། ངས་དེ་བྲིས་ད། ར་ངས་དེ་སུབ་སུབ་ལན་དེ་ཐུག Two times a number increased by three. Okay. དེ་དེ་ད། Increased by ག་ཚོད་དོ། Three. A number. གྲངས་ཀ་ག་རེ་གཅིག་གི་ལྡབ་གཉིས་ལ། གྲངས་ཀ་ག་རེ་གཅིག་གི་ལྡབ་གཉིས། Two times. Two times a number. ང་ཚོ་བྲིས་ཡ། Two times a number. Number M. Let a number be M. Number ག་རེ་ཤེས་ཀྱི་མེད་ཙང་དེ་M པ་ཆ་བཞག་ཟེར་རེད་བ། So you, two times number means 2M. Increase ན་མང་བཏང་གི་རེད་བ། So increased by three. Expression ད་ད་རིང་ཅང་ད། Okay, ད་ནི་half of a number added to 12. Half of a number. ཐུང་མ་མ་བོ་ཡི་ཙང་ངས་ཐུང་མེད་ཙང་ད་ངས་དེ་བྲིའོ། Half of a number added to 12. Half of a number added to half of a number. A number. The number ཤེས་ཀྱི་མེད་ཙང་let a number be. Okay, P. Number P ཡིན་པ་ཞིག་ད། So half of P, half of P ལབ་ད་half of a number གཅིག་པ་ད། Half of P means half of P. Added ན་མང་སྡོམ་པ་ར། སྡོམ་ད་འགྲིག་རེད། Added, add ར། To 12. དེ་ཁོ་བསྡུར་དུ་བཏང་སོང་ན་P upon 2 plus 12. ཁོ་འདི་1་འདི་བྲིས་ནས་འགྲིག་མ་བྲིས་འགྲིག་རེད། ད་ངས་ག་ལ་གཉིས་བྱས་སོ། འདི་ནང་ལ་ཁྱོད་ཚོས་འདི་try བྱེད་ད། 23་ངས་ཀློག་ཡིན་ད། Three more than twice my age. Three more than twice my age. Three more than twice my age ལ། ངེད་ཀྱི་ལོ་ལྡབ་གཉིས་བཏང་རྒྱུ་ལས་གསུམ་གྱིས་མང་ང་འདུག་ཁྱེད་རང་གི་ལོ་ལྡབ་གཉིས་བཏང་རྒྱུ་ལས་གསུམ་གྱིས་མང་ང་འདུག་ཁྱེད་རང་གི་ཨ་ཅག་འདི་ ཁྱེད་རང་ལོ་ལྡབ་གཉིས་བཏང་རྒྱུ་ལས་གསུམ་གྱི་ཆེ་བ་ཡོད་རེད། ད་ལྟ་གཅིག་པ་རེད། ར། Twice my age. My age ཁྱེད་རང་གི་ལོ་མི་གཞན་པ་ཤེས་ཀྱི་ཡོད་མ་རེད། ངའི་ལོ་ཁྱེད་ཚོ་ཤེས་ཀྱི་མེད་པ། ཤེས་ཀྱི་མེད་ད་ངའི་ལོ་དེ་ཁྱེད་རང་ཨེ་ཟུམ་ཅིག་ར། ཤེས་ཀྱི་མེད་ད་ཨེ་བྱས་ནས་རེད། ཨེགས་བྱས་པ་ཆ་བཞག་ན་ངའི་ལོ་ཨེགས་ཡིན་ན་ཨེགས་ཡིན་པ་ཆ་བཞག་ན། Twice my age. ངའི་ལོ་ཨེགས་ཡིན་ན་ཨེགས་དེ་ twice བཏང་། ལྡབ་གཉིས་བཏང་ཟེར་ལ། More མང་བ་རེད། ག་ཚོད་མང་རེད། གསུམ་གྱི་མང་བ་རེད། ད་འདི་བྱས་ད། Last. Thrice a number subtracted from 100. གོ་ལོང་ད། Thrice a number subtracted from 100. Thrice a number ལབ་ན་ག་ལབ་རེད། Three times a number ལབ་རེད་ད། Subtracted from 100 མ་བརྒྱ་ནས་འཐེན། བརྒྱ་ནས་ག་རེ་འཐེན་ལབ་རེད། Thrice a number འཐེན། བརྒྱ་ནས་འཐེན་ལབ་རེད། བོད་སྐད་ནང་བྱས་ན་བརྒྱ་ནས་འཐེན། འཐེན། ག་རེ་འཐེན་ལབ་རེད། ཨོ། Three times a number. ར། ནམ་བར་ག་རེ། ནམ་བར་ཤེས་ཀྱི་ཡོད་མ་རེད། ནམ་བར་ག་རེ་ཤེས་ཀྱི་མེད་ཙང་ནམ་བར་ཤེས་ཀྱི་མེད་ཙང་ཨན་ནོན་འདི་ཨ་ནི་ཝེ་རི་བལ་བླུགས་ལ་སོགས། སོ་ལི་ཊལ་ནམ་བར་བླུགས་ལ་སོགས། ལི་ཊལ་ནམ་བར་ངས་ཨེ་བྱས་ན་ཨ་ནི་ thrice A དང་། ནམ་བར་འདི་ A. Let the number be A and it's thrice means three times. འདི་ཨ་ནི་བརྒྱ་ནས་འཐེན་ཟེར་བ་དེ། ད་ word problem expression word ནས་ཚོ་ expression བསྟན་ལ་དེ་ཁོ་སྤྱིར་བཏང་དྲུག་པ་ལས་སླ་བ་དེ་ང་དུས་ཚོད་སྤར་བའི་གི་ད་ནི་ཡུ་སེ་ཇི་ཌེ་ལི་ཡུ་སེ་ཇི་འདི་མང་པོ་ཅིག་ཡོད་རེད་བ། འདི་ད་སྒྲུང་ཀློག་རེད་སོ་བསམ་བློ་བཏང་གི་བཏང་གི་བཏང་གི་ལ་ག་ལ་ག་ཙམ་ཤེས་འགྲོ་གི་རེད། བསམ་བློ་བཏང་ཤེས་བསམ་བློ་བུ་སྟོང་པ་བཏང་རྒྱུ་བསམ་བློ་གུ་ཡངས་པོ་དང་ལྷོད་ལྷོད་ཞིག་བཏང་སོང་ན་ཁོ་ཨལ་ཇི་བྲ་ཨེགས་པི་རེ་ཤན་འདི་ལས་སླ་བ་རེད་བ། ཨ་ནི། ཨང་རྩིས་སྦྱང་དུས་ཙམ་པ་ལས་སླ་བོ་བུ་སྟོག་པོ་མ་སང་ད་ག་རང་བསམ་བློ་མ་བཏང་ཨ་ཏེས་གུ་ཡངས་བསམ་བློ་བཏང་ཨང་རྩིས་སྦྱང་དུས་ཙམ་པ་ནི་ར། སྤྱིར་བཏང་ང་ཚོ་དྲུག་པ་བདུན་པ་བརྒྱད་པ་འདི་ནས་བྱས་ན་རྒྱ་གར་CBSE or NCERT གི་ཀ་རི་ཀུ་ལམ་ནང་ཕྱིན་ཙང་ཨང་རྩིས་ཕེལ་ལས་ཡོད་མ་རེད། དཔེ་ལས་སླ་བོ་བཟོས་ཡོད་རེད། ང་ཚོ་སྦྱང་སྟངས་དང་དེ་ཚོའི་དཀའ་ངལ་འཕྲད་ཡོད། ད་ནང་བཞིན་ཨོ་ཙི་པར་ཅིག་དྲན་སོང་། བདུན་ཕྲག་འདི་སྔོན་ལ་ང་ཕལ་ཆེར་ཨང་རྩིས་དགེ་རྒན་འོང་དུས། མིང་ང་རང་ཤེས་མེད། རྒན་ལགས་ཁོ་རང་གི་མིང་དེ་ལབ་མ་སོང་ར། རྒན་ལགས་ཁོ་རང་དཔེ་ཞེན་ཁོག་ཆེན་པོ་འདུག་ཞེན་ཁོག་ཆེན་པོ་ཅིག་བོད་སྤྱི་ཚོགས་མ་འོངས་བོད་ཀྱི་སོན་རྩ་ང་ཚོའི་སྤུ་གུ་ཨང་རྩིས་སྐྱོ་བོ་ཆགས་ཀྱི་འདུག་བྱས་དེ་ཡིན་པ་ང་ཚོ་ག་ནས་སྐྱོན་ཤོར་གྱི་འདུག་ལབ་པ་ནི་ང་གཉིས་རྒན་ལགས་གཉིས་གྲོས་བསྡུར་བྱེད་པ་གཅིག་ཚན་དྲུག་པ་ནང་ལོགས་ནས་ད་ལྟ་ང་ཚོ་ཨིན་ཌི་ཇེ་སྦྱང་སྟངས་འདི་ནི་དཀའ་ངལ་འཕྲད་ཀྱི་འདུག་གསུངས་སོང་། བྱས་ན་ཨིན་ཌི་ཇེ་སྦྱང་དུས་ཙམ་པ་ནི་སྐུ་མཁྱེན་ཚན་དྲུག་པ་ཡིན་ན་མཱ་ནས་མཱ་ནས་པ་ལས་ལབ་དེ་རྒྱུན་ནས་མ་ལབ་པར་བྱས། ར། མཱ་ནས་མཱ་ནས་པ་ལས་ལབ་འདི་གི་ང་ཚོ་བདུན་པ་བརྒྱད་པ་དེ་ནས་ལས་དུས་ཨ་ནི་བདུན་པ་ལས་དུས་སྒྱུར་རྩིས་མལ་ཊི་པི་ལི་ཀེ་ཤན་ཨིན་ཌི་ཇེས་ལས་མལ་ཊི་པི་ལི་ཀེ་ཤན་ཨིན་ཌི་ཇེས་དང་ཚང་མ་འཁྲུག་འགྲོ་གི་འདུག་དེ་ང་རང་གི་ཉམས་མྱོང་སྒང་ལ་མཐོང་སོང་། སློབ་གྲྭ་ཁ་ཤས་ལ་མཱ་ནས་མཱ་ནས་པ་ལས་སྦྱང་མཁན་དེ་བདུན་པ་བརྒྱད་པ་དགུ་པ་ལས་དུས་མ་ག་དུས་ནས་ནོར་བསྡད་མཁན་དེ་རེད། དཔེར་ན་ཆ་བཞག་ན། -7 + -3 འདུག་སེ་ན། ཨོ་གལ་སྲིད་འདུག་སེ་མཁན་དེ་འདྲ་ཡོད་རེད། ཡ་འདུག་སེ་མཁན་དེ་ལྟས་ལ་ཉ། ཨོ་མཱ་ནས་མཱ་ནས་པ་ལས་རེད་ད། དང་པོ་ཤེས་མཁན་འདུག་སེ་མཱ་ནས་པ་ལས་རེད། ར། འདི་དྲན་དུ་དཔེ་ནོར་ར། དེ་འདྲ་འདུག་པ་ནི། ཁ་སང་ང་ཚོས་ཅིག་ཀྱང་སའིན་གཅིག་པ་ན། You write the common sign and then add the two numbers. ར། དེ་ཚོ་དྲན་དུ་ཡག་པོ་ཟེར་བ། དེ་དག་འགྲོ་སྟངས་མ་ཤེས་ན་ནེ་གེ་ཊིབ་ཁྱེར་ན་ཁ་ཏོན་བུ་མོ་ཁྱེར། པོ་སི་ཊིབ་ཁྱེར་ན་བུ་ཁྱེར། བུ་མོ་བདུན་ག་ལ་ཡང་བསྐྱར་བུ་མོ་བདུན་བསྡོམས། ག་རེ་ག་རེ་སླེབས་རེད། བུ་མོ་རང་རྐྱ་སླེབས་རེད། བུ་མོ་ག་ཚོད་སླེབས་རེད། བུ་མོ་10་སླེབས་རེད། ཨོ་དེ་འདྲའི་གི་ཀམ་པེ་རི་སན་དེ་དཔེ་བཞག་གི་སྦྱང་བ་མུ་མཐུད་འགྲོ་བ་ཡིན་ན་སྦྱང་བ་ཡིན་ན་ཕལ་ཆེར་དཀའ་ངལ་འཕྲད་ཀྱི་མ་རེད་བསམ་གི་འདུག་ར། དེ་ཡིན་དུས་ཙམ་པ་ནས་བྱས་ཙང་ང་ཚོ་ཁ་སང་རྒན་ལགས་ཀྱིས་དུས་སུ་དངོས་གནས་རྒན་ལགས་ཀྱིས་ཞེན་ཁོག་ཆེན་པོ་ངང་གསུངས་སོང་། དེ་ཡིན་དུས་ཙམ་པ་ནས་སྐུ་མཁྱེན་སློབ་ཕྲུག་རེད་ཕ་མ་རེད་དེ་ཚང་མས་སྐུ་མཁྱེན་སེམས་པ་ཉར་རོགས་གྱིས་ཞུ་ཡ་ཡིན། ལགས་སོ། ང་ད་ག་བཞག་གི་ཡིན་ཟེར་འགྲོ་བ།